དེ་ནས་གཉིས་པ་དེ་ཡ་ད་ཉེ་ཆར་དུ་སྤྱི་ཟླ་10པའི་ཚེས་7་8་ཡ་དུ་ད་སྐུ་མདུན་ཡ་བརྟན་བཞུགས་ཅིག་ཕུལ་བ་རེད། དངོས་གནས་ག་ཚད་ཕུལ་མཁན་ཡོད་ན་ང་ལ་དེ་དགའ་བསུ་དང་འཚམས་འདྲི་ཞུ་ཡ་ཡོད་མ་གཏོགས་གང་ཡང་ཞུ་ཡ་མེད། རོ་སུས་ཀྱིས་ཕུལ་ན། ཨ་ནི་ད་འདིའི་ནང་ལོགས་ལ་ཡང་ཆབ་སྲིད་རྩད་བྱས། ལས་ཀ་ག་རེ་བྱས་དོ། ད་ཉམས་པ་སླར་གསོ་ལབ་ཀྱི་ཡོད་ན་རེད། གང་ལྟར་དྲང་བདེན་གྱི་བཀའ་མོལ་གནང་བསྡད་མཁན་བསོད་ནམས་ཨ་ནུ་ཐང་། ཡུ་རོབ་ནས་ད་ལྟ་རྒྱལ་ཁབ་27གྱི་སྐུ་ཚབ་ག་ཚོད་སླེབས་ཡོད་ཀྱི་ཡོད་ན་དེའི་ནང་ལོགས་ནས་ཅེཀ་རི་པབ་ལིག་གི་སྐུ་ཚབ་བྱས་བྱས། དེ་ཡོང་བྱས་ཚོགས་འདུ་ཚང་མ་བཅར་བྱས། མཐའ་མ་སྐུ་མདུན་མཇལ་ཁ་བཏང་ཡ་དེ་ལ་བཀག་སྡོམ་བྱས་འདུག་བ། ད་རྒྱུ་མཚན་ག་རེ་བཤད་ཡོད་རེད། རྩོམ་ཅིག་བྲིས་བཞག་ཟེར། རྩོམ་འདི་གི་ནང་དོན་དེ་འདི་འདྲ་ཅིག་ཡིན་ས་རེད་བཤད་ཀྱི་ཡོད་རེད། རྩོམ་འདི་གི་ནང་དོན་འགྲེལ་བཤད་རྒྱབ་མཁན་དེ་རྩོམ་འདི་དང་མཁས་པ་གཅིག་པ་འདྲ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་མ་ཤེས་མཁན་ཅིག་གིས་ནང་དོན་འགྲེལ་བཤད་རྒྱབ་པ་ཡིན་ན་ང་ན་ཚ་མེད་གཡག་ང་ཀ་ཤི་ཆགས་རེད་ད། ཝི་ལིམ་ཤེག་སི་པིར་གྱིས་ག་རེ་བཤད་ཡོད་རེད་ལབ་ན། དཔྱད་རྩོམ་བྲིས་མཁན་དང་ལི་ཊེ་རེ་ཅར་སྒང་ལ་མཁས་དབང་དེ་ཚོ་གིས་དབྱིན་ཇིའི་ཚིག་ལ་རྩེད་མོ་རྩེ་གི་རེད་ལབ་ནས་ཡོད་རེད། མི་རེ་རེ་གིས་གོ་བ་རེ་རེ་ལེན་ཆོག་གི་རེད། བྲིས་མཁན་གྱིས་གོ་བ་གཅིག་བརྒྱབ་ནས་བྲིས་ཆོག་གི་རེད། རེད་བ། བྱས་ཙང་གི་ད་འདི་འདྲ་གཅིག་ལ་གཞི་བཞག་པའི་ཐོག་ནས་སྐུ་མདུན་མཇལ་ཁ་བཏང་ཡ་བཀག་འདུག་བ། ད་འདི་དབང་ཆ་སྒེར་གཅོད་བྱེད་ཀྱི་ཡོད་རེད་བ། བྱ་བ་ཡིད་བཞིན་ནོར་བུ། སྐུ་མདུན་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཚང་མས་ཀྱི་གཅིག་སྐུ་ཡོན་དང་། ཨ་ནི་གཅིག་ཁ་ལོ་ང་ཚོའི་འཇོན་ཐང་ལབ་ནི་རེད། ཚང་མ་རུབ་བཞག་པ་ན་སྐུ་ཕྲེང་14ནང་བཞིན་མེད། གསུང་གི་ཡོད་རེད་ད། ད་འདི་འདྲ་གཅིག་ཡ་དཔྱད་རྩོམ་རེ་བྲིས་བཞག་རྒྱུ་གཅིག་གིས་གནོད་ཀྱི་རེད་པས། ཉེ་བའི་ཆར་ལ་སྐུ་མདུན་ཡིད་བཞིན་ནོར་བུ་གིས་ང་རང་ཚོ་གི་དེ། བཀའ་ཆོས་དེ་ནས་གནང་པའི་སྐབས་སུ། བཀའ་དབང་དེ་ནས་གནང་པའི་སྐབས་སུ། བགེགས་གཏོར་དེ་ང་བྱེད་ཀྱི་མེད། བགེགས་གཏོར་བྱས་པ་ཡིན་ན། ད་ཅིག་མི་མ་ཡིན་པའི་ལྷ་མ་ཡིན་དང་ཅིག་འདྲེ་དང་གདོན་དང་དེ་ཚོ་ཕར་ཕུད་ཀྱི་ཡོད་པ་རེད། དེ་ཚོ་ཕར་ཕུད་ཡས་མ་རེད། དེ་ཚོ་ཚང་མ་ངེད་ཀྱི་བྱམས་དང་སྙིང་རྗེ་གི་ངང་ནས་ཚུར་བསྡུ་ཡས་རེད་གསུངས་བྱས། བགེགས་གཏོར་གཡུག་ཡས་མ་བྱེད། དོགས་ཟོན་བྱེད་ཀྱི་ཡོད་པའི་གནས་སྟངས་ཅིག་ཡོད་རེད་ད། སྐུ་མདུན་གྱི་བཀའ་དགོངས་པ་རྟོགས་ཀྱི་ཡོད་ན། རེད་བ། ཚང་མ་ལ་སྙིང་རྗེ་བྱམས་སྐྱོང་གཅིག་པ་བྱེད་དགོས་ཀྱི་ཡོད་རེད། སྐུ་མདུན་གྱིས་ད་ལྟ་བར་དུ་ང་རང་ཚོའི་ནང་ལོགས་ཡ། ང་ལ་ཁ་བཏང་མཁན་ཡོད་ན་ང་ལ་མཇལ་ཁ་བཏང་མ་ཡོང་བ་ལབ་ནས་བོད་གཞུང་ལ་བཀའ་ཕེབས་ཡོད་རེད་པས། ངག་ཐོག་ནས་ཡོད་རེད་པས། ཡིག་ཐོག་ནས་ཡོད་རེད་པས། བསོད་ནམས་ཨ་ནུ་ཐང་གིས་ཁ་བཏང་ཡོད་མེད་ངས་ཤེས་ཀྱི་མེད་རེད་བ། ནས་དེ་འདྲ་ཅིག་ཡོད་རེད་པས། འོ་ན་གང་ཟག་སོ་སོ་གིས་ངས་ཁ་བཏང་བཞག་ཡོད། ང་དེ་རིང་མཇལ་ཁ་འགྲོ་བྱས། ང་འགྱོད་བཤགས་བྱེད་ཀྱི་ཡིན་བསམ་ནས་སླེབས་ཡོད་ན། བཀག་པ་རེད་བ། འདི་མེད་པ་ཡིན་ན། གང་ཟག་གཅིག་སྐུ་མདུན་ལ་མཇལ་བྱས། སེམས་རྦད་ཁོ་རང་འགྱུར་བ་ཐེབས་བྱས། ཉི་མ་སང་ཉིན་ནས་ཕྱིན་ནས་སྐུ་མདུན་གྱི་གདུལ་བྱ་ཨང་དང་པོ་གཅིག་ལ་ཆགས་ཡ་གི་ལམ་ཁ་འདི་བཀག་པ་རེད་བ། ད་ཁ་སང་དུ་ད་ལྟ་ང་རང་ཚོ་ད་ལྟའི་གནས་ཚུལ་དེ་མ་ཐག་ཏུ། རྒྱ་གར་ནང་གི་Miss Earth། Miss Earth Tourism རེད་བ། 1994ལོ་གི་རྒྱ་གར་གྱི་མཛངས་མ་ཅིག་རྒྱལ་བ་རིན་པོ་ཆེ་མཇལ་བྱས། མོ་རང་གློག་བརྙན་འཁྲབ་མཁན་རེད། མོ་ཌེལ་རེད། སྐད་གྲགས་ཆེན་པོ་རེད། ཡིན་ནའི་སྐུ་མདུན་གྱིས་མཇལ་བའི་བྱིན་རླབས་ཀྱི་ཐོག་ནས་ཨ་ནེ་ལ་བཞུགས་འདུག་བ། ད་ང་ཚོ་རྡ་རམ་ས་ལ་ཉེ་འཁོར་གྲྭ་བ་ཨ་ནེ་བཞུགས་མཁན་ད་ཕར་བཞག་མི་ཡག་པོ་བྱས་བྱས་ཐུབ་ཀྱི་ཡོད་མ་རེད། ཚང་མ་ཕར་འདྲེ་དང་བདུད་ནང་བཞིན་ཆགས་བྱས། རྙོག་དྲ་ཚང་མ་གི་ཡ་གི་གཞི་དེ་ཡན་མ་ཡོང་བྱས། ད་ད་ལྟ་ཡང་ཁ་ས་93གི་རྙོག་དྲ་དེ་ཐུག་དེ་འདུག་བ། དངོས་གནས་ད་རྡ་རམ་ས་ནས་སྐུ་མདུན་ཞལ་བཞུགས་བསྡད་ས་གི་ཉེ་འཁོར་གྱི་མི་དེ་ཚོ་ག་འདྲ་རེད། དེ་བཞིན་འདི་ཚོ་སྐད་ཆ་ཆེན་པོ་རེད་ད་འདུག་བསོད་ནམས་ཨ་ནུ་ཐང་མཇལ་ཁ་མ་བཏང་ཡ་དེ། ད་སང་ཉིན་ཅེཀ་རི་པབ་ལིག་གཞུང་གི་བོད་དོན་ཐོག་ལ་འབྲེལ་བ་ཆེན་པོ་རེད། བསོད་ནམས་ཨ་ནུ་ཐང་གི་སྐྱེ་དམན་ཅེཀ་རི་པབ་ལིག་གི་མི་སེར་དྭངས་མ་རེད། ད་ད་ལྟ་སྲིད་སྐྱོང་ཕ་གི་ཅེཀ་ལ་འགྲོ་གི་འདུག་བ། ཅེཀ་གི་གྲོས་ཚོགས་འཐུས་མི་གིས་ང་ཚོའི་མི་དེ་འདྲ་མཇལ་ཁ་བཏང་མི་འདུག་ག་རེ་བྱས་ནས་བཏང་མེད་ཟེར་དྲི་བ་བཏང་ན། ག་རེ་བཤད་ཀྱི་ཡིན་པ། ཁོ་སྐུ་མདུན་ལ་འདུག་དཔྱད་རྩོམ་བྲིས་ཤག་ལབ་ཀྱི་ཡིན་པས། དེ་རྒྱ་མི་དམར་པོ་གི་བྱེད་སྟངས་དང་གཅིག་པ་རེད་བ། ང་ལ་དགའ་ན་བཏང་ཤོག་ང་ལ་མ་དགའ་ན་བཏང་མི་དགོས་ལབ་ཡ་དེ་རྒྱ་མི་གི་དམར་ཤོག་གི་ལས་ཀ་རེད་ད། དམངས་གཙོའི་ནང་ལོགས་ཡ་སྐྱོན་བརྗོད་ག་རེ་ཡིན་ན་བྱས་ཆོག་གི་ཡོད་རེད་བ། ད་འདི་འདྲ་བྱས་ནས་བཀག་ཡིན་ལབ་ན། འོ་ན་དེ་སྐུ་མདུན་གྱིས་བཀག་གསུངས་སོང་ལབ་ན། སྤེན་པ་ཚེ་རིང་ལན་ག་རེ་རྒྱག་གི་རེད། རེད་ལབ་ཀྱི་རེད་མ་རེད་ལབ་དགོས་རེད། མ་རེད་ལབ་ན་ཁྱེད་རང་ག་རེ་བྱས་ནས་བཀག་ཡིན། སྐུ་མདུན་གྱིས་བཀག་མ་ལབ་ན་ཁྱོད་ག་རེ་བྱས་ནས་བཀག་ཡིན་ལབ་ན། འདི་ལ་སྤེན་པ་ཚེ་རིང་གིས་ལན་ག་རེ་རྒྱག་དགོས་རེད། སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པ་ཐོག་ནས་སྐུ་མདུན་གྱི་མཚན་གནས་ལ། པད་ཁོ་ར་ད་ང་ཚོ་སྡུག་རུ་གཏང་རྒྱུ་དེ་ལབ་དགོས་རེད་པས། དོ་ཕོག་གཏང་རྒྱུ་དེ་ལབ་དགོས་རེད་པས། གནོད་སྐྱེལ་རྒྱུ་དེ་ལབ་དགོས་རེད། ག་འདྲ་དེ་འདྲ་ཅིག་བྱེད་ཀྱི་འདུག་ད་བྱས་མ་ཤེས་ན། བུ་གླེན་པས་ཕ་མགོ་ལ་རྡོ་གཞུས་ནས་བསད་ལབ་ཡ་ཅིག་ཡོད་རེད་ད། ད་སྐུ་མདུན་ལ་དངོས་གནས་དད་པ་དང་། དེ་འདྲ་ཧ་ལས་པ་ཡོད་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་གི་ཡབ་ཆེན། ཡབ་དམ་པ་ཆོས་སྐྱོང་ཚེ་རིང་ག་འདྲས་བཀྲོངས་འདུག་སྐུ་མདུན་འགྲམ་ལ་བཞུགས་བསྡད་མཁན་ཚང་མ། ཉེ་འཁོར་བསྡད་བསྡད་མཁན་ཚང་མ་ཞེ་པོ་གལ་མ་རེད་ད། ཡབ་ཆོས་སྐྱོང་ཚེ་རིང་གིས་མ་འགྲིག་པ་དེ་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་གསུངས་ཡོང་དུས། མཐའ་མ་དུག་བཀྲོངས་ནས་བསད་པ་རེད་པ། ད་ད་ལྟ་བར་དུ་དུག་བཀྲོངས་ནས་བསད་པ་རེད་ལབ་ནས་འདི་ང་ཚོ་ལ་ཅིག་རེད་པ། སྨན་ཁང་ཚད་ལྡན་གྱིས་པོ་སི་མོར་ཊམ་བྱས་པའི་རི་ཛལ་དེ་ཡོད་མ་རེད་མ་གཏོགས། ད་ལྟ་མང་པོ་ཅིག་གིས་འདི་ནང་བཤད་འདུག་བ། འདི་མ་ཟད་ཀྱི་ད་ལྟའི་ཧྥ་རན་སི་གི་ཆེད་ལས་པ་རེད་བ། ཀླའུ་ཌི་ཨེར་ཕི་དང་པེ་ཊིག་ཧྥ་རན་སི་གིས་ནི་ད་ག་རང་བཀོད་འདུག་བ། ཤེས་དགོས་རེད། ཅིག་ཁ་ཤས་ཀྱིས་སྐུ་མདུན་འགྲམ་ལ་ཅིག་བསྡད་བྱས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་མཁན་ཚང་མ་ཞེ་པོ་རེད་བསམ་གྱི་ཡོད་ན། སྐུ་མདུན་གྱི་ཡབ་ག་འདྲས་བཀྲོངས་པ་རེད། ད་འདི་ང་ཚོ་སྐུ་ཕྲེང་14་པ་དང་འབྲེལ་བའི་ཐོག་ནས་རེད་བ། ད་སྐུ་ཕྲེང་བདུན་པ་ག་ལ་གང་འཚམ་བྱུང་བ་རེད། བརྒྱད་པ། དགུ་པ། 10་པ། 11། 12། 13། ཚང་མ་དགུང་ལོ་ཞེ་དྲག་མ་བཞུགས་ཡ་དེ། དོགས་པ་གཅིག་དང་། རྒྱུ་མཚན་གཅིག་ཡོད་རེད་ད། དེའི་སྐབས་སུ་སྡེ་སྲིད་རེད་ཡོད་ན་རེད། ད་སྐུ་མདུན་ཞལ་མ་བཞུགས་པའི་སྐབས་སུ་གཅིག་ཡར་བསྐོ་གི་ཡོད་པ་ར། རྒྱལ་སྲས་ལབ་ན་ག་རེ་བསྐོ་གི་ཡོད་ན། གོ་གནས་དེའི་གི་དོན་དག་ཡ། མ་གཏོགས་འཕགས་མཆོག་སྤྱན་རས་གཟིགས། སྐུ་ཕྲེང་དང་པོ་ནས་ལྔ་པ་བར་དུ་དགུང་ལོ་ག་ཚོད་བཞུགས་འདུག་བླ་མ་བླ་བྱང་བྱས་ནས་བཞུགས་པ་རེད་པ། སྐུ་ཚེ་བརྟན་ཡོད་རེད་ཚང་མ། ད་ཆབ་སྲིད་སྐུ་ཕྲེང་ལྔ་པ་གི་རྗེས་ལ་ཆབ་སྲིད་ནང་སླེབས་བྱས། འདི་ནི་མ་སྐུ་ཚེ་ག་ཚོད་བརྟན་འདུག་ཁ་ཅིག་ན་མདུན་གྱི་བསྡད་མཁན་གྱི་ཆབ་སྲིད་པ་དེ་ཚོ་གིས་བེད་སྤྱོད་བཏང་། དེ་ནས་སོ་སོའི་རྐུབ་བཀྱག་རག་ཡ་གི་དུས་ཚོད་དེ་སླེབས་ཡོང་དུས། སྐུ་མདུན་བཀྲོངས་ཡོད་ན་རེད། ག་རེ་བྱས་ཡོད་ན་རེད། དོགས་གཞི་རྐྱང་རྐྱང་རེད་ད། གཞན་མ་གཏོགས་སྤྱན་རས་གཟིགས་འཁྲུངས་ཡོང་དུས་ལོ་15 20 30་ལ་གྲོངས་དགོས་ཀྱི་དེ་འདྲ་བྱས་ནས་སླེབས་ཀྱི་རེད་པས། རང་དབང་ཡོད་པའི་ཐོག་ནས་ཕེབས་ཀྱི་ཡོད་རེད་ད། ང་ཚོ་ནང་བཞིན་དེ་རིང་གཅིག་མི་དང་བ་ཕྱུགས་དང་ཁྱི་ནང་བཞིན་སྐྱེ་ཅི་བཞིན་སྐྱེ་གི་ཡོད་མ་རེད། རང་དབང་གི་ཐོག་ནས་ངས་ལས་ཀ་དེ་འདྲ་ཅིག་བྱེད་དགོས། འགྲོ་བ་མི་གི་དོན་དག་དེ་འདྲ་ཅིག་ཕྱག་ལས་མཛད་དགོས་བསམ་ནས་ཐད་ཡོང་གི་མིའི་རྣམ་པ་ལ་སླེབས་ཡོང་དུས། ད་ང་རང་ཚོ་གི་མི་གིས་ནི་བསད་ཀྱི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། མི་གི་རྣམ་པའི་ཐོག་ནས་མ་གཏོགས་བྱས་ཡོང་ཡ་གང་ཡང་ཡོད་མ་རེད་པ། ད་ག་ནང་བཞིན་ད་སྐུ་ཕྲེང་14་པ། གཅིག་བྱས་ན་ད་ང་ཚོ་བོད་དེ་ཤོར་བྱས། ད་ལྟ་སྐུ་མདུན་སྐུ་ཕྲེང་14་པ་དེ་སྐུ་ཚེ་བརྟན་པ་རེད་མ་གཏོགས། རྭ་སྒྲེང་དང་སྟག་བྲག་ག་ཚོད་འཛིང་ཡོད། མཐའ་མ་ག་འདྲ་བསད་ཡོད། དེ་ཚོ་ལ་ལྟ་དང་། དེ་ནི་ཡ་བསྡད་དེ་ངས་ཚང་མ། བྱང་ཆུབ་སེམས་དཔའ་དང་། ཅིག་ས་ཐོབ་ཐེངས་དེ་ནི་རྐྱང་རྐྱང་མ་རེད་ད། ང་རྒྱལ་ཕྲག་དོག་གནག་སེམས་གནོད་སེམས་ཆེར་ཆེར་ཡ་ནས་བསྡད་ཡོད་རེད། བསད་ཡོད་རེད་པ། སེ་ར་སྒང་ལ་དམག་ག་འདྲ་བརྒྱབ་ཡོད། དེ་ལོ་རྒྱུས་གང་ཚང་མར་དྲངས་བྱས་ན་ང་ཚོས་ཤེས་ཐུབ་ཀྱི་རེད་ད། ད་ད་ལྟ་སྐུ་མདུན་དད་པ་ཅིག་ཡོད་ལབ་ནས་ཅིག་འདྲ་མི་འདྲ་བྱས་ནས་མི་ལ་མགོ་ལྕག་གཞུ་བསྡད་མཁན་དེ་ཚོ་ཚང་མ་སྐུ་མདུན་དད་པ་ཡོད་མེད་དོགས་པ་ཟ་ཡ་རེད། ཞིབ་འཇུག་བྱེད་ཡ་རེད། རི་བོ་དགེ་ལུགས་པའི་ནང་ལོགས་ཡ། གདན་ས་གསུམ་གྱི་ནང་ལོགས་ཡ། རི་བོ་དགེ་ལུགས་པའི་ནང་བསྟན་གྱི་ཐོག་ནས། དབང་གི་ཐོག་ནས་རེད། དཔེ་ཁྲིད་ཀྱི་ཐོག་ནས་རེད། བེད་ཁོ་ན་སློབ་མ་སྟོང་ཕྲག་ཡོད་དེ་ངེད་ཀྱི་བླ་རྒན་འདི་ཚོ་མཇལ་ཁ་མ་བཏང་ཡ་ཆེ་ཆ། མཐའ་མ་ཤི་ཁ་ལ་མོ་ངུ་དགོས་ཡ་དེ་འདྲ་བཟོས་ཡོད་པ། སྐུ་མདུན་མཇལ་ཁ་མ་བཏང་ཀྱང་ཚང་མ་སྡུག་ཅག་གང་ཡང་མ་རེད། བླ་རྒན་འདི་འདྲ་མཇལ་ཁ་མ་བཏང་ལོ་རྒྱུས་མང་པོ་ཡོད་རེད། ང་དེ་རིང་མཚན་སྨོས་ཀྱི་མེད་རེད་བ། དཀའ་ངལ་ག་ཚོད་སྤྲད་ཡོད། དགོན་པའི་ནང་གི་པག་ལ་དང་གཅིག་འདྲ་མི་འདྲ་བྱས་བསྡད་མཁན་ཡིན་ན་མཇལ་ཁ་རག་བསྡད་མཁན་བཟོ་འདྲ་ཅིག་ད་སློབ་མ་སྟོང་ཕྲག་མང་པོ་ཡོད་བསྡད་མཁན། གཅིག་གཞུང་བཀའ་བབས་ལྔ་ཁྲིད་བསྡད་མཁན། ཨ་ནི་གཅིག་རི་བོ་དགེ་ལུགས་པའི་གི་དབང་དང་ལུང་དང་ཚང་མ་གནང་བསྡད་མཁན་དེ་ཚོ་མཇལ་ཁ་མ་བཏང་བ་བྱས་ཆ། ག་ཚོད་དཀའ་ངལ་སྤྲད་ཡོད་རེད། ཡར་དཔེ་སྦྱར་མར་དཔེ་སྦྱར། ཤུགས་ལྡན་དང་དཔེ་སྦྱར། རྒྱ་མི་དང་དཔེ་སྦྱར། ཐའེ་ཝན་དང་དཔེ་སྦྱར་བྱས། དཀའ་ངལ་ག་ཚོད་སྤྲད་ཡོད་རེད། ད་འདི་བསོད་ནམས་ཨ་ནུ་ཐང་མཇལ་ཁ་མ་བཏང་ཡ་དེ་ཐེངས་མ་དང་པོ་གང་ཡང་མ་རེད། དེ་འདྲའི་ལོ་རྒྱུས་མང་པོ་བྱུང་ཡོད་རེད། ཨ་ནི་ མར་རྡོ་ལ་གཞུས་ནས་མར་མཆོང་ར་རྡོ་མར་ལ་གཞུས་ནས་མར་མཆོང་ར་ཡོད་པ་ཙང་ཁ་བཙུམ་བསྡད་བསྡད་པ་རེད་པ་ཚང་མ། ད་ག་ནང་བཞིན་ང་རང་ཚོ་ཀརྨ་པ། རྒྱལ་བ་ཀརྨ་པ། ཨར་སི་ལས་ཀ་གི་དོན་དག་ལ་དཀའ་ངལ་ག་ཚོད་འཕྲད་ཡོད། ཨར་སི་རག་དང་མ་རག་ལོ་རྒྱུས་མང་པོ་གོ་ཡ་འདུག་བ། ཡག་ག་གས་མ་རེད་ད། ཚང་མས་ཡག་ག་གས་བྱས་ཡོད་མ་རེད་ཤེས་ཀྱི་ཡོད། ད་ག་ནང་བཞིན་ཀརྨ་པ། མཐའ་ཡས་རྡོ་རྗེ་ཞྭ་དམར་རིན་པོ་ཆེ་གི་སྐུ་མདུན་ལ་མཇལ་ཁ་ཞུ་མཇལ་ཁ་གནང་ཡ་ཚང་མ་བྱས་ཚར་དུས། སང་ཉིན་ཞོགས་ཀས་མཇལ་ཁ་ཡིན་ན་དེ་རིང་དགོང་དག་མཚན་བཀག་བཞག་པ་དེ་འདྲ་ཡོད་རེད་གནས་ཚུལ། ཧ་ལས་པའི་ཆབ་སྲིད་རྩེད་སའི་ལས་ཀ་བྱས་ཡོད་རེད་བ། ད་ན་ནིང་ཀརྨ་པ་མཐའ་ཡས་རྡོ་རྗེ། རྡོ་རྗེ་གདན་ལ་ཕེབས་བྱས། ད་ལྟའི་ཀརྨ་པ་ཨ་རི་དང་ཡུ་རོབ་དང་ག་པར་བཞུགས་ཡོད་ན་དེ་བཞུགས་བསྡད་དུས། ད་ཡང་ཀརྨ་པ་མཐའ་ཡས་རྡོ་རྗེ་མཇལ་ཁ་ཤོག་ལབ་བྱས། མི་བརྒྱུད་ནས་ལན་བཏང་གི་ཡོད་རེད་ཟེར་གྱི་འདུག་བ། ད་ག་རེ་བྱེད་ཀྱི་ཡོད་རེད། མཇལ་ཁ་ཡོང་དུས་མཇལ་ཁ་བཀག་པ་རེད། མཇལ་ཁ་གྲ་སྒྲིག་ཚང་མ་བྱས་བྱས། མི་གི་གྲ་སྒྲིག་ཨང་གསར་བྱས་བྱས་མ་གི་བསྡད་དུས་མཇལ་ཁ་བཀག་པ་རེད་བ། ད་མཇལ་ཁ་བཀག་པ་དེ་ཡིན་བྱས་ཁོ་རང་ཚོ་གྱོང་ཁེལ་བྱས་ཁ་སང་བྱས་བསྡད་བསྡད་དུས། ད་ཡང་མཇལ་ཁ་ཤོག་ཀརྨ་པ་གཞན་པ་དེ་གཅིག་ག་ནས་མ་འགྲོ་ཚར་དུས་ཡང་ཀརྨ་པ་གཅིག་ཡར་སྐད་བཏང་བྱས་ལས་ཀ་དེ་འདྲ་བྱས་པའི་གནས་ཚུལ་ཡོད་རེད་ད། ཆབ་སྲིད་རྩེ་གི་ཡོད་རེད། ང་ཚོ་བསམ་པ་གཅིག་ཚང་མ། མདུན་ལ་རྣམ་འགྱུར་སྟོན་པ་དང་ཁ་ནས་སྐད་ཆ་བཤད་པ་ནང་བཞིན་ཡོད་རེད་བསམ་གྱི་འདུག་བ། ཡིན་ནའི་རེད་མི་འདུག་བ། མི་རེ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 ་ཐུག་འོང་དུས་སོ་སོ་སོ་དཀའ་ངལ་བཤད་འདུག་བ། ཧ་ལས་པ་དེ་འདྲ་བཤད་འདུག་བ། དངོས་གནས་དེ་འདྲ་རང་དུ་བྱེད་ཀྱི་ཡོད་ན། ད་སྐུ་མདུན་ཡིད་བཞིན་ནོར་བུ་གི་ཞབས་ལ་འོར་ད་འགྲམ་དང་ར་ཞུ་བྱས་ཕྱག་ལས་དེ་འདྲ་ག་འདྲ་གནང་གི་ཡོད་ན། བསམ་ཡས་ཀྱི་དེ་འདྲ་སྐད་ཆ་མང་པོ་གོ་ཡ་འདུག་བ། ད་མཇལ་ཁ་འགྲོ་ནས་ཅིག་ངོ་ཆེན་འཇུ་ནས་མཇལ་ཁ་འགྲོ་ཡ་དང་པེ་ཤག་སྤྲད་ནས་མཇལ་ཁ་འགྲོ་ཡ་ད་ལོ་རྒྱུས་སྟོམ་ནས་བསྡད་པ་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། རེད་པ། ད་མཇལ་ཁ་བཀག་ཡ་དེ་བསོད་ནམས་ཨ་ནུ་ཐང་མཇལ་ཁ་བཀག་པ་རེད། ག་རེ་བཤད་ཀྱི་ཡོད་རེད་ད། བེད་སྤྱོད་བཏང་གི་འདུག་ཨ། ན་ནིང་ད་ལྟའི་ཁྲིམས་དཔོན། དྭགས་པོ་བསོད་ནམས་ནོར་བུ་ཁྲིམས་དཔོན་དགོངས་པ་ཞུ་བ་དང་ལམ་སང་སྐུ་མདུན་མཇལ་ཁ་བཏང་བྱས། ཀོ་རོ་ན་གི་ནད་ཡམས་འདིའི་གི་ནང་ལོགས་ལ། མི་ཡར་མར་འགྲོ་ཆོག་མ་ཆོག་སྐུ་མདུན་འདི་འདྲས་མཇལ་ཁ་སུ་གང་མ་བཏང་མཁན་དྭགས་པོ་བསོད་ནམས་ནོར་བུ་བཏང་པ་རེད་བ། བེད་སྤྱོད་བཏང་པ་རེད་བ། སོ་སོ་གི་འདོད་པ་ཡོད་སྐྱོ་ཅིག་དང་སོ་སོ་གི་ཁེ་ཕན་ཅིག་དང་སོ་སོ་གི་མཐུན་ཕྱོགས་ཅིག་ཡིན་ན་མཇལ་ཁ་བཏང་། དུས་ཚོད་ངེས་མེད་ལ་མཇལ་ཁ་བཏང་། ག་དུས་ཡིན་ན་མཇལ་ཁ་བཏང་། ཨ་ནི་དངོས་གནས་མི་མང་ཉམ་ཆུང་། སྐྱོ་པོ། འོ་ན་ཅིག་དྲང་བདེན་ལྷག་བསམ་ལྡན་པའི་ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་མཁན་གྱི་མི་སླེབས་ཡོང་ན་དུས་ཚོད་བཟོས། སྒུག་བཅུག་བཀག་ཨ་ནི་མཇལ་ཁ་མ་བཏང་བྱས། དེ་འདྲས་གནང་བ་ཡིན་ན། ད་ད་ལྟའི་འདི་ནང་དམིགས་བསལ་གྱི་ད་ལྟའི་སྲིད་སྐྱོང་གི་ལག་པ་ཡོད་རེད་ལབ་ཀྱི་འདུག་བ། ད་བསོད་ནམས་ཨ་ནུ་ཐང་ལ། ཅིག་དྲ་ཐོག་ནས་དུས་དང་རྣམ་པ་ཀུན་ཏུ་སྲིད་སྐྱོང་གི་ཕྱག་ལས་གནང་སྟངས་འགྲིག་དང་མ་འགྲིག་གི་ཐོག་ལ། སྐྱོན་བརྗོད་ལབ་ཡོད་ན་རེད། བསླབ་བྱ་ལབ་ཡོད་ན་རེད། བཀའ་མོལ་ཡང་ཡང་གནང་བ་ཡིན་ཙང་མཇལ་ཁ་མ་བཏང་བ་རེད་བ། ད་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་སྐད་ཆ་ག་འདྲ་བཤད་དགོས་རེད། ད་སང་ཉིན་ཅེཀ་རི་པབ་ལིག་གི་སྐད་ཆ་ཞིག་དྲིས་ན་ལན་ག་འདྲ་ཞིག་རྒྱབ་དགོས་རེད། སྐུ་མདུན་ཡིད་བཞིན་ནོར་བུ་གིས་འཛམ་བུ་གླིང་ནང་ལོགས་ལ། བོད་གཞུང་བོད་མི་སྒྲིག་འཛུགས་དེ། དམངས་གཙོ་ཚད་ལྡན་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ལ་རྩོམ་ཅིག་བྲིས་ཤག་ལབ་བྱས་ང་ཚོ་མཇལ་ཁ་བཀག་པ་ཡིན་ལབ་ན། དེ་སྐུ་མདུན་ལ་མཚན་ཤས་འགྲོ་གི་རེད་མ་རེད། ང་ཚོའི་དམངས་གཙོ་དེ་ག་རེ་ཆགས་སོང་། བྱང་ཀོ་རི་ཡ་གི་དམངས་གཙོ་བཟོ་འདྲ་བོ་རྒྱ་ནག་གི་དམངས་གཙོ་བཟོ་འདྲ་བོ་ཆགས་ཀྱི་རེད་མ་རེད། ཞི་ཅིན་ཕིང་ལ་ཁ་ཅིག་གྲགས་པ་ཡིན་ན། ཞི་ཅིན་ཕིང་གིས་ད་ལྟ་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་མི་མང་པོ་ཅིག་བཙོན་ལ་བླུགས་བསྡད་ཀྱི་འདུག་བ། ཁ་ཤས་དངོས་གནས་རེད། ཁ་ཤས་རྫུན་མ་རེད་ད། དོགས་པ་ཡོད་རྒྱུ་མང་པོ་ཡོད་རེད། ཁོ་རང་ལ་སྐྱོན་བརྗོད་བྱེད་མཁན་དང་ཁོ་རང་གི་ཤོག་ཐོག་ནས་ཕར་འགྲོ་གི་འདུག་བསམ་ན། ལམ་སང་ནག་ཉེས་བཙུགས་བྱས་བཙོན་ཁང་ནང་བླུགས་བཞག་པའི་གནས་ཚུལ་མང་པོ་འདུག་བ། ད་འདི་ནང་བཞིན་བྱས་བྱས། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་པ་འདི་ཡང་དག་རེད། བསོད་ནམས་ཨ་ནུ་ཐང་གིས། ད་འདི་གི་ན་ཚ་འདི་འཁྱེར་བྱས་སྐུ་མདུན་གྱི་མཚན་གནས་དེ་མར་སྦྱར་བྱས། ཨ་ནི་མཇལ་ཁ་བཀག་བྱས། གནོན་ཤུགས་སྤྲད་བྱས། ད་མ་འོངས་པ་འདི་དང་འདི་འདྲ་བའི་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་ཁ་གྲག་མ་ཕོད་ཡ། བསམ་ཚུལ་བཤད་མ་ཕོད་ཡ། སྲིད་སྐྱོང་ལས་ཐོག་སུ་སླེབས་པ་ན་འདི་གིས་ག་རེ་བྱས་ན་འདི་གཞི་བཟུང་བྱས་ནས་མ་འགྲོ་བ་ཡིན་ན། བེད་སྤྱོད་འདྲ་མིན་སྣ་ཚོགས་བཏང་བྱས། གང་ལྟར་ང་རང་ཚོ་སྤྱི་ཚོགས་ཆུང་ཆུང་རེད། སྤྱི་ཚོགས་ཉམ་ཆུང་རེད། འདིའི་ནང་ལོགས་ཡ། ད་ཐུབ་ཚོད་བཏང་ཡ་གི་ལས་ཀ་དེ་འགོ་བཙུགས་ཡོང་གི་རེད། ཧ་ཅང་གི་བློ་ཕམ་རེད་ཞུ་ཡ་ཡིན་ད། འདི་བསོད་ནམས་ཨ་ནུ་ཐང་ལ་མཇལ་ཁ་མ་བཏང་བའི་ཐོག་ལ། ཚང་མས་ཀྱི་བསམ་ཚུལ་བཤད་དགོས་རེད་བསམ་གྱི་འདུག་གཞུང་ལ་ཡ་སྙན་སེང་ཞུ་དགོས་རེད་བསམ་འདུག་དེ་འདྲ་བྱས་ན་འགྲིག་གི་མེད་པ། དེ་སྐུ་མདུན་གྱིས་ན་མཁྱེན་དགོས་རེད། འོ་ན་བསོད་ནམས་ཨ་ནུ་ཐང་བཏང་མེད་རེད། ཁྱེད་རང་ལ་སྐྱོན་བརྗོད་བྱས་ཤག་ལབ་ཡ་གི་ཡ་སྙན་སེང་ཞུས་ཡོད་རེད་པས། དེ་འདྲ་ཅིག་ཞུས་ཡོད་ན་སྐུ་མདུན་ཐུགས་ཕམ་གྱི་རེད་ད། ངའི་མི་གཅིག་ང་ལ་མཇལ་ཁ་བཏང་མི་འདུག་བསམ་བྱས། འདི་གས་ཅིག་དམངས་གཙོ་གི་ཐོག་ལ་ཅིག་བཀའ་མོལ་གནང་བསྡད་མཁན་མི་ཅིག་རེད་ཤག་བསམ་དེ་འདྲའི་དགོངས་པ་ཡིན་ན་ག་ཚོད་ཐུགས་ཕམ་གི་རེད། དེ་འདྲའི་གི་ལས་ཀ་གནང་སྟངས་དེ། མི་ཚེ་རི་ལ་བསྡད་ནས་རི་དྭགས་ངོ་མ་ཤེས་ལས་དེ་ཆགས་པ་རེད། ད་རྒྱལ་བ་རིན་པོ་ཆེ་གི་འགྲམ་ལ་རྦད་ཁོ་རང་རི་འདི་མགོ་སྐོར་དེ་སྒང་ལ་བསྡད་བྱས། ད་ལྟ་བར་དུ་ལོ་20་སྤྱི་འཐུས་བྱས་པ་ཡིན་ག་རེ་གཅིག་བྱས་མང་པོ་བཤད་འདུག་བ། སྐུ་མདུན་གྱི་བཀའ་དགོངས་པ་རྟོགས་ཡོད་མ་རེད། སྐུ་མདུན་གྱི་བཀའ་དགོངས་པ་ནང་ལོགས་ཡ། ཉེ་རིང་ཆགས་ཞེན། བརྣག་སེམས་གནོད་སེམས་འགྲན་སེམས། ང་རྒྱལ་ཕྲག་དོག་ཟུར་ཙམ་ཡང་ཡོད་མ་རེད། ད་ངས་འདིའི་ལུང་འདྲེན་ད་ཅི་སྒང་ལ་ཞུས་པ་ཡིན་པ། དབང་བསྐུར་བའི་སྐབས་སུ་བགེགས་གཏོར་ཡིན་ན་བྱེད་ཀྱི་མེད་གསུངས་པ་རེད་པ། ད་འདི་ནང་བསོད་ནམས་ནི་ད་ག་ཅིན་ཕུད་ཀྱི་ཡོད་རེད། སྐུ་མདུན་ལ་ཁ་བཏང་ཞེས་ཕུད་ཀྱི་ཡོད་ལབ་ན་ཉེ་ཆར་ཀང་ཀི་ར་རཏྣ་བཏང་པ་རེད་པ། བཀག་པ་རེད་པ། ཀང་ཀི་ར་རཏྣ་གིས་རྒྱལ་བ་རིན་པོ་ཆེ་ལ་གཅིག་ལབ་ཤག་ལབ་བྱས། ས་མི་ཁོ་རང་བཏང་བྱས་མུམ་བའི་ལ་ངོ་རྒོལ་རྒྱག་ག་འགྲོ་རེད་པ། སྐད་རྒྱབ་རེད་པ། གང་ལྟར་མོ་རང་གིས་དགོངས་དག་ཞུས་ཡོད་ན་རེད། གསལ་བཤད་བྱས་ཡོད་ན་རེད། རབ་མི་རིམ་པ་བྱས་བྱས་བཞག་པ་རེད་པ། ད་ཁ་སང་སླེབས་ཡོང་དུས་བཏང་གི་འདུག་པ། ཕྱི་ལ་ཐུག་དུས་བཏང་ན་ཞེས་བྱ་ནང་ལ་སླེབས་དུས། ཞི་མི་ནང་བཞིན་ཅིག་ལས་ཤོག་ད་ང་ཚོ་འདི་ནང་བཞིན་བྱེད་ཀྱི་འདུག་པ། ཕྱི་ལོགས་ལ་སླེབས་དུས་ཞི་མི་ནང་བཞིན་ཁུམ་བྱས། ནང་ལོགས་ལ་སླེབས་དུས་པའི་བཏང་ན་ཞེས་ནི་ཡ་གི་བཀག་མ་གི་བཀག་ཕ་གི་ནེམ་ཕ་གི་ཕུད། དེ་ནི་ཅི་ཡོད་བྱས་འདུག་པ། ཀང་ཀི་ར་རཏྣ་བཀག་པ་རེད་པ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་ང་རང་ཚོ་ཚང་མ་ལ་གཅིག་པ་རེད། སྐྱོན་བརྗོད་བྱས་ཡོད་ན་བྱེད་མཁན་གཅིག་པ་རེད། ཁོ་རྒྱུ་ཡོད་མཁན་དང་དཔལ་འབྱོར་ཡོད་མཁན་དང་ཐོབ་ཡོད་མཁན་ཅིག་གིས་སྐྱོན་བྱས་ན་བཏང་ཆོག་གི་ཡོད་པ་དང་། མེད་མཁན་ཅིག་གིས་སྐྱོན་བརྗོད་བྱས་ན་བཀག་དགོས་དེ་འདྲས་ཀྱི་ཅིག་གཞུང་ག་རེ་ནང་ལ་ཡོད་རེད། གཞུང་པོ་ཏི་ལྔ་ག་རེ་ནང་ལ་ཡོད་རེད། ངས་ཤེས་ཀྱི་མེད་ད། ད་འདི་དང་འདི་འདྲ་བའི་ཅིག་སྐུ་མདུན་ལ་མཇལ་ཁ་ཞུ་མཁན་ཡོང་མཁན་སྔོན་མ་རྒྱ་མོ་གཅིག་གིས། རྡ་རམ་ས་གི་ཡ་གི་སྐུ་མདུན་གཟིམ་ཆུང་སྒོ་ན་ཁོ་རང་ནས་གྲི་ཁྱེར་བྱས་མི་བསད་རོགས་བྱས་ཡོད་པ་རེད་པ། དབུས་གཙང་སྤྱི་འཐུས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དངོས་གནས་བྱམས་བརྩེ་བཙུགས་བྱས་བསད་རོགས་བྱས་པ་རེད་པ། ད་དབུས་གཙང་མི་མང་ལ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བསད་པ་ཡིན་ན་འགྱོད་པ་སྐྱེ་ཡོད་ཀྱི་མ་རེད། ད་དུང་དགའ་དགའ་དགའ་ཡིན་གྱི་རེད། ཨ་ནི་བོད་མི་མང་སྤྱི་འཐུས་ཅིག་ཡིན་པ་ཡིན་ཙང་ང་ཚོ་ཚང་མ་ལ་བློ་འཚབ་དང་སེམས་འཚབ་ཡོད་རེད་པ། བོད་དོན་ཐོག་ལ་རྩོད་བསྡད་མཁན་གྱི་བུད་མེད་འཇོན་ཐང་ཅན་ཅིག་རེད་པ། ད་རྡ་རམ་ས་ཡི་ངོ་ཤོག་དེ་བསད་གྲབས་བྱས་པ་རེད་དེ། དེའི་སྐྱེ་དམན་དེ་སྐུ་མདུན་མཇལ་ཁ་བཏང་འདུག་པ། ད་ནང་བཞིན་ད་ཉེ་ཆར་འཇར་མ་ནི་གི་རྒྱ་མི་གཅིག་སྐུ་མདུན་ལ་མཇལ་ཁ་བཏང་འདུག་པ། ཡིན་གྱི་རེད། དགའ་ལྡན་ཕོ་བྲང་གི་ལས་བྱེད་ཡིན་ན་རེད། བདེ་སྲུང་གི་ལས་བྱེད་ཡིན་ན་རེད། བཀའ་ཤག་ཡིན་ན་རེད། མངོན་ཤེས་ཡོད་མ་རེད། རིག་ཤེས་ཡོད་མ་རེད། ཧ་གོ་དགོས་ཀྱི་མ་རེད། ཡིན་ནའི་གནས་ཆུང་རྡ་རམ་ས་ལ་བཞུགས་བཞུགས་པ་རེད་པ། གནས་ཆུང་གིས་ག་རེ་བྱས་ནས་མཁྱེན་ཡོད་མ་རེད། གནས་ཆུང་ཆོས་རྗེ་ཆེན་པོ་གིས་མི་འདི་དང་འདི་མ་བཏང་ཟེར། འདི་རྒྱ་མི་སོ་པ་རེད་ཤག་ཟེར་ན་དེ་དུས་ནས་བཀག་དགོས་ཀྱི་རེད་པ། མི་གིས་བྱེད་མ་ཐུབ་ལྷ་ཡིས་བྱེད་དགོས་ཀྱི་མ་གཏོགས། མིས་བྱས་ཏེ་ལྷ་ཡིས་བྱས་ཏེ་ན་ནི། མི་བེད་སྤྱོད་མི་འདུག་ཨ་ནི། ད་འདི་དང་འདི་འདྲ་བའི་གནས་ཚུལ་འདི་འདྲ་ཡང་དངོས་གནས་གནས་ཆུང་གིས་བཀག་དགོས་ཀྱི་རེད། ད་དེ་དུས་ལྷ་བབས་ནས་བཀག་དགོས་ན། ལྷ་མ་བབས་ནས་བཀག་དགོས་ན། རྟགས་མཚན་མ་སྟོན་ནས་བཀག་དགོས་ན་རེད། གང་ལྟར་གང་ཟག་འདི་འདྲ་ཅིག་རྡ་རམ་ས་ལ་སླེབས་ཡོང་དུས། བཤད་དགོས་ན་རེད། སྐྱུག་དགོས་ན་རེད། ག་རེ་ནས་བྱས་བྱས་གང་ལྟར་མཇལ་ཁ་འགྲོ་ཡ་མེད་སྐྱོ་ཅིག་ལྷ་ཆོས་སྐྱོང་སྲུང་མ་གིས་བཟོ་དགོས་ཀྱི་རེད། དེས་བཟོ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་ལས་བྱེད་དེ་ཚོ་གིས་ཧ་གོ་གི་ཡོད་མ་རེད། དམིགས་བསལ་བཏང་ནས་ཡར་བཏང་གི་ཡོད་རེད། ད་སོ་སོའི་མི་ཉམ་ཆུང་བོད་རིགས་ཅིག་སླེབས་ཡོང་དུས་དེ་ནས་ཚང་མ་འབོར་ཤུ་ཚ་ཞིང་། རེད་བ། མགོ་ན་མཐོ་ཞིང་། ཨ་ནི་ལམ་སང་མགོ་ནས་མར་མགོ་ལྕག་གཞུ་བྱས་ནེམ་ཆོག་ཆོག་འདུག་བ། ཐབས་སྐྱོ་པོ་རེད། ཐབས་སྐྱོ་པོ། སྐུ་མདུན་ཡིད་བཞིན་ནོར་བུ་གིས་ང་ཚོ་སློབ་གྲྭ་བརྒྱབ། དགོན་སྡེ་བརྒྱབ་བྱས་གསོ་སྐྱོང་བྱས་བསྡད་ཡ་དེ། ནང་གི་ནང་ལ་མགོ་གནོན་བྱེད་ཡ་དང་། ནང་གི་ནང་ལ་བརྙས་བཅོས་བཏང་ཡ་གི་གསོ་སྐྱོང་བྱས་ཡོད་ཀྱི་མ་རེད་ད། ག་རེ་ཅིག་ང་ཚོ་གཏམ་དཔེ་ཅིག་ཡོད་བ། དུང་འགྲོ་འོ་མས་གསོས་པ་དེ་དགྲ་ཆུ་སྲིན་ཁ་ལ་རྒྱག་ཡ་ཡིན་ལབ་ནས་ཕར་གཅིག་རྒྱབ་དགོས་ཀྱི་རེད་མ་གཏོགས། ནང་ལོགས་ནས་ནང་ལོགས་ལ་ང་རང་ཚོ་གཅིག་གིས་གཅིག་ལ་བརྙས་བཅོས་ཐུབ་ཚོད། ཆབ་སྲིད་ཀྱི་ཐོག་ནས་བརྣག་སེམས་གནོད་སེམས་དེ་ཚོ་ཚང་མ་བྱས་ཏེ། རྒྱ་མི་ལ་བྱས་མ་ཐུབ་ཡ། མ་བྱེད་ཡ། ཆ་ཚང་ང་རང་ཚོ་ནང་གི་ནང་ལ་བྱེད་ཀྱི་འདུག་བ། དེ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སུ་གིས་བྱེད་ཀྱི་ཡོད་ན། བཟང་ངན་ག་ནས་བྱེད་ཀྱི་ཡོད་ན། སྐྱོ་པོ་རེད་ཞུ་ཡ་ཡིན་ད། ང་ལ་བཤད་མཁན་དེ་འདྲ་བྱུང་གི་འདུག་ཁྱེད་རང་རྡོ་གཞུ་གི་རེད་ད། ཁྱེད་རང་གཅིག་གཅིག་གཅིག་བཟང་ང་དེ་ཚོ་ནང་མ་འགྲོ་མ་གཏོགས། ང་ཚོར་མ་དགའ་མཁན་རེད་ད། དུག་བླུག་རེད་ད། འདྲ་མི་འདྲ་ཤེས་འདུག་ཤི་ན་ཤི་རེད་ད། རྒྱ་མིའི་ལག་པ་ནས་ཤི་ན་ཤི་རེད། བོད་པའི་ལག་པ་ནས་ཤི་ན་ཤི་རེད། ཤི་ན་ཤི་དགོས་རེད། མ་ཤི་ཡ་ང་བསྡད་བཞག་ས་ཁེལ་ཡོད་མ་རེད་བ། ནས་དེ་ཚོ་མ་ཤེས་པ་ཡིན་ན། མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། དོན་རྟོགས་གི་ཡོད་མ་རེད། དེ་བྱས་ནས་ཤེས་གི་ཡོད་ད། རེད་བ། ཧ་ལས་པའི་ཐབས་སྐྱོ་བོ་རེད་ཞུ་ཡ་ཡིན་ད། གནང་སྟངས་དེ་ཚོ། དཔལ་ལྡན་སྲིད་སྐྱོང་གིས་གནང་ཡོད་ན་རེད། བདེ་སྲུང་ལས་བྱེད་ཀྱིས་གནང་ཡོད་ན་རེད། དགའ་ལྡན་ཕོ་བྲང་ཕྱག་ལས་གནང་མཁན་ལས་བྱེད་ཀྱིས་གནང་ཡོད་ན་རེད། ཧ་ལས་པའི་ཐབས་སྐྱོ་བོ་རེད། སྐུ་མདུན་གྱི་ཐུགས་དགོངས་པ་རྩ་ནས་མ་རྟོགས་པའི་ལས་ཀ་རེད་ཞུ་ཡ་ཡིན་ད། སྐུ་མདུན་གྱི་ཐུགས་དགོངས་པ་དེ་འདྲ་རྩ་ནས་ཡོད་མ་རེད་ཞེས་དེ་ནས་ཚིག་ཐག་ཆོད་པོའི་ངང་ནས་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། བེད་སྤྱོད་བཏང་སྟངས་དེ་ཐོག་ལ་སྐད་ཆ་བཤད་པ་ཡིན་ན་གང་ཟག་ལ་མ་ལྟ་ཆོས་ལ་ལྟ། ཚིག་ལ་མ་ལྟོས་དོན་ལ་ལྟོས་ལ་ད་གཙོ་བོ་དོན་དག་ལ་ལྟ་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདག་ཉིད་བདག་གི་མགོན་ཡིན་གསུངས་པ་རེད་བ། ད་ཁོ་རང་གིས་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད། གོ་བ་ག་རེ་ལེན་གྱི་ཡོད། འདི་ལ་གཅིག་ལྟ་དགོས་ཀྱི་རེད། བཤད་མཁན་ལས་མི་ཁ་བཤད་མཁན་ལས་དཔེ་འདྲ་མི་འདྲ་ཡོད་རེད་བ། གཙོ་བོ་ཕར་ཕྱོགས་དེ་གི་དམིགས་ཡུལ་དང་རྒྱབ་ལྗོངས་དོན་དག་དེ་ག་རེ་སྒྲུབ་ཀྱི་འདུག་འདི་སྒང་ལ་གཙོ་བོ་ལྟ་དགོས་ཀྱི་རེད་བ། དེ་གཅིག་རེད། དེ་ནས་གཉིས་པ་དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་ཕ་དང་མ་ནི་བསད་བྱ་ཡིན་གསུངས་པ་རེད་བ། ཕ་དང་མ་ནི་བསད་བྱ་ཡིན་གསུང་ཡ་གི་ཚིག་ཅིག་ཡོད་པ་རེད་བ། ད་དེ་ཚིག་དེ་བཤད་ས་གང་ཟག་དེ་གི་གོ་བ་གཅིག་ལེན་བྱས། གང་ཟག་དེ་ལ་གོ་བ་གཅིག་ལོན་པ་རེད། སངས་རྒྱས་ཀྱིས་གསུང་ཡ་དེ་ལ་རྒྱུ་མཚན་གཞན་པ་ཅིག་ཡོད་བསྡད་པ་རེད་བ། ཕ་དང་མ་ནི་བསད་བྱ་ཡིན་ལབ་ཡ་དེ་ད་ཕ་དང་ཕ་མ་གཉིས་དེ་བསད་ཡ་རེད་ལབ་ནས། ད་བསད་ཡ་གི་རྒྱུ་རེད་ལབ་ཡ་བཟོ་འདྲ་གསུངས་པ་རེད་བ། ད་དེ་འདྲའི་གི་ཐོག་ནས་མ་གཏོགས། ད་གལ་སྲིད་བསོད་ནམས་ཨ་ནུ་ཐང་གིས་དངོས་གནས་ཁོ་རང་ད་2000ག་ཚོད་ལ་བྲིས་ཡོད་ཀྱི་ཡོད་ན་དེ་ཚིག་དེ་ཡོད་པ་བྱས། དེའི་སྐྱོན་དེ་ཡོད་ཀྱི་ཡོད་ན་ད་ལྟ་བར་དུ་ག་པར་བཞག་བཞག་རེད་ནི། ག་པར་སྦས་བཞག་རེད། ག་རེ་བྱས་ནས་གླེང་ཡོད་མ་རེད། ད་གལ་སྲིད་དེ་བྲིས་མཁན་དེ་ཁམས་པ་གཅིག་དང་། མདོ་སྟོད་མི་གཅིག་ཡིན་ན། ད་གནའ་སྔ་མོ་ནས་ཡ། རླུང་རྟ་སྒྲོན་བྱས། རེཌ་ཕ་ལེག་སྤྲད་ཚར་ད། ད་བསོད་ནམས་ཨ་ནུ་ཐང་ཅེཀ་རི་པབ་ལིག་གི་སྐུ་ཚབ་དོན་གཅོད་ཀྱི་བརྒྱུད་ནས། ཅེཀ་རི་པབ་ལིག་གི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ལབ་ཀྱི་ཡོད་ན་རེད། བོད་རིགས་ཚོགས་པའི་སྐུ་ཚབ་ལབ་ཀྱི་ཡོད་ན་སླེབས་པ་རེད་བ། ན་ནིང་ལོ་ཁ་ཤས་གོང་ལ། སུད་སི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ཚོགས་གཙོ་གིས་ཡང་མདོག་ར་བཟི་བྱས་སྨྱོ་བཤད་ཟ་བཤད་རྒྱག་སྐད་ཆ་གཅིག་ལ་སྐྱོན་བརྗོད་བྱས་བྱས། སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་བོད་རིགས་ཚོགས་པའི་གི་ཕ་གི་འཛོམས་འཛོམས་ཐག་ལ་གནོན་ཤུགས་ག་ཚད་སྤྲད་ཡོད་རེད། ཁ་རྡུང་ག་ཚད་བརྒྱབ་ཡོད་རེད། ད་གལ་སྲིད་འདི་རྒྱབ་ཐུབ་ཀྱི་ཡོད་ན། བསོད་ནམས་ཨ་ནུ་ཐང་གིས་ཕ་གི་ཅེཀ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་ལ་ཁ་རྡུང་རྒྱབ་དགོས་ཀྱི་རེད་བ། འདི་རྒྱབ་ཡོད་མ་རེད་བ། རྒྱབ་མེད་པས་མ་ཟད། ཆོག་པའི་རྣམ་པ་སྟོན་པའི་ཐོག་ནས་རྡ་རམ་ས་ལ་གི་ཚོགས་འདུ་ཚང་མ་ནང་ལོགས་ལ་འཛུལ་ཆོག་གི་རེད། ཁྱེད་རང་དེ་ཆབ་སྲིད་ཀྱི་སྐད་ཆ་རེད། སྐུ་མདུན་ལ་མཇལ་ཁ་འགྲོ་ཡ་དེ་དམ་ཚིག་གཙང་དང་མ་གཙང་གི་སྐད་ཆ་རེད་ལབ་འདུག་དམ་ཚིག་གཙང་དང་མ་གཙང་དེ་སུས་ཧ་གོ་གི་རེད། ག་འདྲས་ཚོད་ཟིན་ཐུབ་ཀྱི་རེད། རྐུ་མ་གིས་ང་རྐུ་མ་ཡིན་ལབ་བྱས། རྐུ་མ་གིས་རྟགས་བརྒྱབ་ནས་སླེབས་ཀྱི་མ་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་གིས་གང་ཟག་གིས་གང་ཟག་ཚོད་མི་ཟིན་གསུངས་པ་རེད་བ། སུ་གང་ཅིག་གིས་བཤད་ཐུབ་ཀྱི་མ་རེད། དད་པ་དངོས་གནས་སུ་ལ་ཡོད། དད་པ་དངོས་གནས་སུ་ལ་མེད། ཡོད་པ་ཡིན་ན་སུ་གི་དད་པ་ཆེ། མི་ཆེ། དམ་ཚིག་གཙང་དང་མ་གཙང་། ཕྱི་གི་རྣམ་པ་ལ་གཅིག་པོ་བལྟ་ནས་བཤད་ཐུབ་མ་རེད་ད། བྱས་ཙང་གི་དེ་ཚོ་ང་ཚོས་ཅིག་སྙན་པོ་འདྲ་པོ་ཅིག་བཤད་ནས་རང་མགོ་འཕེན་ཡས་ཀྱི་དོན་དག་སྐད་ཆ་རྐྱང་རྐྱང་བཤད་ནས་འགྲོ་མཁན་གཅིག་ཡོད་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་ཡ། ཁོག་ནས་རྐྱང་ཡ་གཞན་པ་ཅིག་རྐྱང་ཁ་ནས་བཤད་གཞན་པ་ཅིག་བཤད་ནས་གོ་དོན་སྒྲུབ་བསྡད་མཁན་མང་པོ་ཡོད་རེད། ཁ་ཤས་ཕྱི་སྲིད་ནང་སྲིད་ཁ་སྲིད་གཏིང་སྲིད་བྱས་བྱས་བཤད་བསྡད་དུས་ཨ་ནི་ལམ་ལ་འགྲོ་གི་ཡོད་མ་རེད། བྱས་ཙང་གི་ང་རང་ཚོ་གི་མིག་གིས་མཐོང་ཡ་དེ་དང་། མདུན་ལ་མཐོང་ཡ་དེ་དང་རྒྱབ་ལ་མཐོང་ཡ་དེ་གཉིས་དབྱེ་བ་ཕྱེ་ཐུབ་དགོས་ཀྱི་རེད་བ། ཕྱེ་ཤེས་དགོས་ཀྱི་རེད་བ། ཕྱེ་དགོས་ཀྱི་རེད་བ། ད་ལྟ་ཁྱེད་རང་གིས་ད་ལྟ་རྩོམ་འདི་བསོད་ནམས་ཨ་ནུ་ཐང་གི་རྩོམ་རེད་ལབ་ནས། འདམ་སྐྱེས་མེ་ཏོག་པད་མ་དཀར་པོ་གིས་བཏང་བཞག་དེ་མ་རེད། སྔོན་མ་དེ་ཀློག་པ་ཡིན་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། དར་ནག་རུ་ཁག་གིས་དྲ་མིག་གིས་བཏང་བཞག་པའི་རྒྱབ་ཤོག་དཀར་པོ་ལ་ལན་འདེབས་དེ་འདྲའི་ནན་པོ་ཅིག་བྱེད་ཐུབ་ཀྱི་རེད་པས། འོ་ན་ཅིག་མར་དགྲ་བོ་རྒྱ་ནག་ལ་ཅིག་ཚིག་དེ་ཚིག་ལན་བྱས་བྱས་དེ་འདྲའི་འདྲ་མི་འདྲ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་མ་རེད། ས་འོག་དར་ཐག་གིས་བཟོ་གི་མ་རེད། ད་ཉེ་ཆར་བོད་ནང་ལོགས་ལ་ལས་འགུལ་དེ་འདྲ་ཅིག་སྤེལ་བྱས། སྟོད་བྱང་རྩེ་ཡ་ཕ་གིའི་རི་མེ་འཁོར་སྤར་ཡོང་དུས། དར་ནག་མི་མཐོང་ཡ་འདུག་བས། ས་འོག་དར་ཐག་མི་གིས་འདི་ལ་ལན་འདེབས་བྱས་སོང་བས། སྙིང་གི་ཐང་ལ་ཐོན་ནས་སྐད་བརྒྱབ་ནས་འགྲོ་བསྡད་མཁན་ཚང་མ། རང་བཙན་འཐབ་རྩོད་པ་དང་གཞོན་ནུ་གི་མི་དང་བོད་རང་དབང་སློབ་ཕྲུག་ཚོགས་པ་རེད་འདུག་མ་གཏོགས་ས་འོག་དར་ཐག་གི་ལས་བྱེད་དང་། དར་ནག་གི་སྡུག་སྐད་རྒྱབ་དེ་ངའི་སྤོ་རྨོ་དེ་ཚོ། ག་བ་ཤི་བ་རེད། དོང་ག་བ་ལ་འཛུལ་བ་རེད། དམྱལ་ཁམས་18་ལ་ལྷིང་བསྡད་ཡོད་རེད་པས། བོད་ནང་ལོགས་ལ་ལས་ཀ་འདི་འདྲ་ཞིག་བྱས་ཡོང་དུས་ཁོ་ཚོ་མཐོང་ཡ་མི་འདུག་བ། གནས་ཚུལ་ཙམ་ཡང་ཤེས་མཁན་མི་འདུག་བ། ད་ནང་ལོགས་ནས་ནང་ལོགས་གཅིག་རེད་ཡོང་དུས་ལམ་སང་འོར་ཡིག་ཆ་རྫུན་མ་བཟོས། རྩོམ་རྫུན་མ་བཟོས། ཐིག་རྒྱབ་རྟགས་རྒྱབ་བྱས་ལམ་སང་བཏང་ཡོང་གི་འདུག་བ། རྒྱ་མི་ལ་མར་འདི་འདྲ་ཅིག་བྱེད་ཐུབ་ཀྱི་རེད་པས། མི་འདི་ཚོ་གིས་བྱས་པ་མཐོང་མྱོང་ཡོད་པས། བྱེད་ཤེས་ཀྱི་རེད་པས། བྱེད་འཇོན་གྱི་རེད་པས། བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཕར་ཕྱོགས་བྱེད་ས་གི་རྒྱལ་ཁབ་དེ་དང་དེ་གི་ཡུལ་མི་དེ་སོ་སོ་ལས་ཆེ་བ་དང་མཐོ་བ་དང་རྒྱུ་ཕྱུག་པ་དང་ག་རེ་ནས་ཡིན་པ་ཡིན་ཙང་བྱེད་ཐུབ་ཀྱི་ཡོད་མ་རེད། ད་ནང་ལོགས་ཀྱི་ནང་ལོགས་ང་རང་ཚོ་གང་ཟག་བཙན་བྱོལ་ནང་ལ་ཡོད་བསྡད་པའི་སྐྱབས་བཅོལ་བ་བོད་པ་ཉམ་ཆུང་ཁ་ཤས་སྒང་ལ་སླེབས་སོང་དུས་ཡིག་ཆ་རྫུན་མ་བཟོ་གི་རེད། ཚར་ཤོག་རྫུན་མ་བཟོ་གི་རེད། སྐད་ཆ་རྫུན་མ་བཟོ་གི་རེད། ད་ལམ་སང་དེ་ནི་མ་གཙང་ཞི་བདེ་གི་ལུང་པ་གང་བཏང་ལས་སོ་ད་ཅི། ཚགས་པར་རྫུན་མ། ཡིག་ཆ་རྫུན་མ་བཏང་ཡོང་བྱས། འདི་སྒང་ལ་དར་ནག་དེ་ཚོ་གི་དེ་ཡར་བཀྲམ་མར་བཀྲམ། ཚོགས་པ་ག་བ་ག་ས་ན་བཏང་གི་འདུག་བ། ལྷ་ས་བདེ་སྐྱིད་ལགས་ཀྱིས་ད་ཅི་གཙང་ཞི་བདེ་གི་བཏང་ཡོང་ཡི་གེ་དེ། ཚོགས་པ་ག་བ་ག་ས་ན་བཏང་ནས་འགྲོ་བསྡད་འདུག་བ། ད་འདི་འདྲ་ཅིག་རྒྱ་མི་ལ་ང་ཚོས་ལན་རྒྱབ་བཞག་རྒྱུ་ཅིག་ཁ་སང་ཕ་གི་ནིའུ་ཡོག་གི་ཕློ་རི་ཌ་ལ། གཞོན་ནུ་དང་བོད་རང་དབང་སློབ་ཕྲུག་ཚོགས་པ་ཡིན་འདྲ་ག་རེ་ཁོ་ཚོ་གི་ངོ་རྒོལ་རྒྱབ་བྱས། མི་བཅུ་གྲངས་20་སྐད་རྒྱབ་བསྡད་རྒྱུ་དེ་བཏང་གི་འདུག་བས། དར་ནག་མི་གིས། ས་འོག་དར་ཐག་གིས་དེ་ཁྱབ་བསྒྲགས་བྱེད་ཀྱི་འདུག་བས། བོད་གཞུང་གི་དྲ་ཚིགས་ནང་ལ་བཀོད་ཀྱི་འདུག་བས། བཀོད་ཀྱི་མ་རེད། ག་རེ་བྱས་ནས། རྒྱ་མི་གིས་ལྟོ་ཟ་དགོས་ཀྱི་རེད་བ། གཞན་རྒྱ་མི་ལ་ཁ་གཏད་བཅག་བཞག་རྒྱུ་གི་ལས་འགུལ་དེ་ང་རང་ཚོའི་བོད་པའི་དྲ་ཐོག་ན་ག་རེ་བྱས་ནས་སྟོན་ཐུབ་ཀྱི་ཡོད་མ་རེད། བོད་པའི་གསར་ཁང་ནང་ལ་ག་རེ་བྱས་ནས་སྟོན་ཐུབ་ཀྱི་ཡོད་མ་རེད། ནང་ལོགས་ཀྱི་ཁབ་དང་སྐུད་པ་རྩོད་ཡ་དེ་རྐྱང་རྐྱང་སྟོན་ཡ་མ་གཏོགས། ཕྱི་ལོགས་ཡ་དགྲ་བོ་རྒྱ་མི་ལ་རྒྱལ་ཁབ་དང་ལུང་པ་རྩོད་བསྡད་ཡ་དེ་སྟོན་ཐུབ་ཀྱི་མི་འདུག་བ། ཞབས་འདྲེན་རེད་ང་རང་ཚོ། ཡིག་ཆ་རྫུན་མ་ཅིག་བཟོ་དགོས་ན་ནང་ལོགས་ནས་ནང་ལོགས། མི་ཉམ་ཆུང་དེ་ཚོ་མགོ་སྒང་ལ་གཞུ་ཡ་མ་གཏོགས། ཆེ་ས་བཅས་ལ་བཤད་ཐུབ་ཀྱི་ཡོད་པས། སྟོན་ཐུབ་ཀྱི་ཡོད་པས། བྱེད་ཀྱི་མ་རེད། ངོ་ཚ་ཡ་ཡོད་མ་རེད་དེ་ཚོ། ལམ་སང་འདི་ནི་མ་ཡིག་ཆ་རྫུན་མ་བཀྲམ་བྱས། དེ་ནི་ས་འོག་དར་ཐག་དེ་ཚོ་བཀྲམ་དགོས་དུས་མགྱོགས་པོ་ཞེ་པོ་ཅིག་ཡོད་རེད། ཚོགས་པ་ཆེ་ཆུང་ཚང་མའི་ནང་ལོགས་མར་བཏང་བྱས། ཨ་ནི་འདི་ཨ་ནུ་ཐང་གིས་བྲིས་པ་རེད་ད། ག་འདྲས་བྲིས་པ་རེད། ཨ་ནུ་ཐང་གིས་བྲིས་པའི་འདི་ལ་རྟགས་ག་རེ་འདུག་ཨ་ནུ་ཐང་གིས་བཟོས་བཞག་པའི་རྩོམ་འདི་སྒང་ལ་སོ་སོས་ཀྱི་ཚིག་བླུགས་བྱས་བྲིས་ཡོད་ཀྱི་རེད་བ། ག་འདྲས་ཡིད་ཆེས་ཐུབ་ཁྱེད་ཚོ། ཡིད་ཆེས་ཐུབ་མ་རེད་ད། ཁྱེད་རང་ཚོ་དེ་འདྲ་བཏང་རྒྱུ། ཨ་ནུ་ཐང་ཁོ་རང་རང་གི་ངོ་དེབ་ནས་ཨ་ནུ་ཐང་བསོད་ནམས་སྒང་ལ་ཡོད་པ་བྱས་འོག་ནས་མར་བྲིས་ཡོང་རྒྱུ་དགོས་རེད་མ་གཏོགས། ཁྱེད་ཚོ་གི་དེ་ཨའི་ཕོན་གི་ནོཊ་པེཌ་སྒང་ལ་བྲིས་འདི་བྲིས་མར་བཏང་ཡོད་དེ་ག་འདྲས་ཡིད་ཆེས་ཀྱི་རེད། དཀོན་མཆོག་གསུམ་ངོ་ཚ་ཡ་མི་འདུག་དེ་ཚོ། ཕར་རྒྱ་མི་རྒྱ་མི་ལ་ལྟ་བྱས་མཛུ་གུ་ལྕེ་བཙུགས་མ་ཐུབ་མཁན། ནང་ལོགས་ལ་ལྟ་འདུག་གྲི་མེ་མདའ། དུང་། ཚང་མ་བཙུགས་འོང་གི་འདུག་བ། ངོ་ཚ་ཡ་མེད་མཁན། ཞབས་འདྲེན།